རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་རིང་ཚེས་པ་10། ང་ད་ལྟ་གུ་རུ་ཀུལ་ལ་སྐོར་ར་རྒྱག་བསྡད་ཡིན། གདུགས་དཀར་དང་པོ་འགྲུལ་བསྡད་ས་འདིར་ད་ལྟའི་ས་ཆ་དེ་ཞིག་ཁོ་བསྡད་བསྡད་འདུག་ད་གདུགས་དཀར་བྱེད་ར་ཨ་ནི། འདུག་སོ་རི། ནོར་སྐལ་ཁོ་རང་གཉིས་ཁྲིད་འགྲོ་ཡ་ཡིན། གུ་རུ་ཀུལ་ལ་ཡ་མཆོད་རྟེན་སྐོར་ར་རྒྱག་ག་ལ་སྙིང་རྗེ། ཨ་ནི་དང་པོ་ང་ཚོ་ཅོ་ཅོ་ཅོ་རེད། ཅོ་ཅོ་ཅོ་ཁྲི་ལེ། ཨ་ནི་ཁོ་རང་གི་སྙིང་རྗེ་ཨ་ནི་རི་ཀུ་ཨེ་སི་ཊི་བྱེད་ས། བི་ཌིའོ་རྒྱག་རེས་བྱེད་ལ་ཟ། འདི་ལ་བི་ཌིའོ་རྒྱག་ག་འགྲོ་མཉམ་དུ་བི་ཌིའོ་ཅིག་རྒྱག་བཞག་འོ་བསམ་ཟེར་ར། ད་ངས་དྲུག་ར་སྙིང་རྗེ་ཞི་ཅ་མི་འདི་ཡང་ཕྱི་ལ་ཡོད་ངེས་ཚོ། ཨོ་ཕྱིན་ད་ད་རིང་བི་ཌིའོ་ཡག་པོ་ཅིག་བརྙན་ཐུང་ཡིན་བསམ་བསམ་འགྲོ་ཅིག་རྒྱག་ཡིན་ར། ཨ་ནི་གུ་རུ་ཀུལ་ལ་མཆོད་རྟེན་མི་སྐོར་ར་རྒྱག་རྒྱུ་སྐོར་ར་རྒྱག་བསྡད་རྒྱུ་རུ་ད་འདི་རུ་ཏིས་བི་ཌིའོ་བརྙན་ཐུང་རུ་ཏིས་ལེན་འོ་བསམ་ཟེར་ར། མཉམ་དུ་ཨ་ནི་ཆུ་ཆུང་ང་ཚོ་གི་ཞལ་ལག་གྲ་སྒྲིག་བྱས་ཤག་ཁོ་རང་ཚོ་ཚོགས་པ་བྱོས། ཚོགས་པ་གསར་པ་བཟོས་ཡོད་ས་རེད། ཟླ་ཉིན་ལོ་ནས་གསར་པ་བཟོས་རེད་ལ་ཟེར་ར། ཨ་ནི་ཚོགས་པ་ལ་མི་ཁ་ཤས་སེམས་ཤུགས་མཉམ་དུ་མི་ཁ་ཤས་བྱོས་རེད་ལ་ཟེར་ར། ཨ་ནི་འོ་དེ་འདྲའི་འགྲོ་བཞིན་རེད། ཨ་ནི་ཕ་ལི་ར་ཨ་ནི་སྐྱོང་ར་རྣམ་པ་ཚོ་ལ། ཨོ་ད་མཆོད་རྟེན་སླེབས་ཚར་ཡིན། ཨ་ནི་སྙིང་རྗེ་མོ་དཔེ་བཟོས་ཤག་ཨ་ཡོ། གུ་རུ་མཆོད་རྟེན་ལ་སླེབས་ཚར་ཡིན། ཨ་ཏེ་འོ་ར་གུ་རུ་མཆོད་རྟེན་ང་ཚོ་བཞེངས་ཀྱི་རེད་ཟེར་གྱི་རེད་ད། ཨ་དེ་ལ་དེ་ཕྲུ་གུ་འདི་ཚོ་Tibetan Sister ཡ་ལ་དེ། ཨོ་དེ་འདྲ་རེད་ཟེར་རེད། ཨ་ནི་ཨ་ནི་ཏེ་འོ་ར་ཆ་ཚང་ཤག་དགོང་དག་ད་དཔེ་སྙིང་རྗེ་མོ་མཐོང་ཡ་རེད་ཤག་ག་ཅི་ན་ལ་ཚང་མ་གློག་གར་དོ། གློག་ཆིག་ཆིག་གར་ཤག་རྣམ་པ་དཔེ་སྟོན་ཤག་ཡ། ཁོང་ཚོ་ཚོགས་པ་ཁོང་ཚོ་ཚོགས་པ་དེ་ཚོའི་སྟོན་རྒྱུ་ཡིན་ས་རེད་ཡ། དཔེ་སྙིང་རྗེ་མོ་སྟོན་ཤག་ཨ་ནི་ངས་སྟོན་ལ་ཚང་མ། འཁྲུངས་སྐར་བསུ། འཁྲུངས་སྐར་བསུ། ང་ཡི་རྩ་བའི་བླ་མ་ལགས། ཀུན་མཁྱེན་ཆེ་དུས་བུ་མོ་ངའི་སེམས་འདི་སྤྲོ་སོང་ངོ་། སྐྱབས་ཁྱེད་ནི་གསེར་གྱི་ཉི་མ་མཚུངས་པ་བཞིན། ངའི་གསོལ་འདེབས་སྨོན་ཚིག་སྟོང་གི་འབོད་སྒྲ་འདི། སེམས་གཏིང་ནས་སེམས་གཏིང་ནས་ཞུ་རྒྱུ་ཡིན། ངའི་རྩ་བའི་གོང་མ་སྐུ་ཚེ་བརྟན། ཨ་ཧ་ཧ། ཨོ་ཧོ་ཧོ། ཁྱེད་གསེར་གྱི་ཉི་མ་སེར་པོ། ཨེའུ་ཤ་གི་ཕྱོགས་ནས་འཕྲོས་དང་། འོད་རླབས་དང་འདྲེས་པའི་ཉི་འོད། ཨེའུ་རྒྱུད་དུ་ཕེབས་པ་མཛོད་དང་། དམ་ཚིག་གཙང་མའི་བྱིན་རླབས། སྙིང་གི་གཏིང་དུ་སིམ་བྱུང་། སྙིང་གི་གཏིང་དུ་སིམ་བྱུང་། ཡག་པོ་ཞིག་ཅིག་བལྟས་ར་ཨ་ནི་ང་རང་ཁོ་ར་ཞིག་སུ་ཡིན། རེད་སྙིང་རྗེ་མོ་མཐོང་གི་འདུག་དེ་རིང་རྩེད་མོ་རྩེ་མ་ལོ། དེ་རིང་སྐོར་ར་རྒྱག་བར་ད། གོམ་པ་ལ། རྩེད་མོ་རྩེ་ན། ཨ་ཅག་ཨ་ཅག་སྐོར་ར་ཡག་པོ་རྒྱག་ཨོ་ད་ཞལ་ལག་གྲ་སྒྲིག་དེ་ལ་རེད་ཞལ་ལག་གྲ་སྒྲིག་དེ། དེ་ལ་འགྲོ། ཨ་ནི་ཆུ། སྐོར་ར་རྒྱག་མཁན་ལ་ཆུ་རེ་བཞག་བཞག་ཨོ་ད་དེ། ད་ངལ་གསོ་རྒྱག་བསྡད་ཡོད་རེད་ལ། ཨ་ཆོས་སྒྲོན། ཨ་ཆོས་སྒྲོན། སྐོར་ར་ཡག་པོ་རྒྱག་ང་ཚོ་སྤྱི་མི་ལ། དེ་ནས་བི་ཌིའོ་རྒྱག་ན་ཡག་ག་དེ་འདུག་ཨ། གཙང་མ་དཔེ་ཡག་པོ་མཐོང་འདུག་ཨ་ང་སྐོར་ར་ཡག་པོ་རྒྱག་དེ་ནས་རྒྱག་ཞེ་གཙང་ག་དེ་འདུག་གས། ག་ཚོད་རྒྱག་ཡི་སྐོར་ར། ཨོ་ད་ཚང་མ་སྐོར་ར་ཡག་པོ་རྒྱག་ལོ། ཡག་པོ་རྒྱག་ཅོ་རིན་ཚེ་རིང་སྐོར་ར་ཡག་པོ་རྒྱག་ལོ། མ་ལ་འདི་མ་ལ་ལུ་ཡན་དང་། རེད་ད་ཞལ་ལག་གྲ་སྒྲིག་ཞལ་ལག་པོ་ཡིན་དེ་ལ་རེད་ཤག་ལེགས་རེད། དང་པོ་ཨ་དེ་ནི་རེད་ག་ནི་རེད་དེ་ནི་རེད། ཨ་རེད། དང་པོ་དེ་ལ་ཇ་མངར་མོ། ཇ་མངར་མོ་རེད། སུའི་ཊི་དང་སོལ་ཊི། ཨ་ལེ་མངར་མོ་བོད་ཇ། ཨ་པ་ཆུ་མངར་མོ། ཇུས་སྣ་ཁ་བརྒྱད་དགུ་ཞིག་རེད། ཨ་མ་ཡག་པོ་རེད། ཀོ་ཕི་ཤེ་ཀི་ཨེ་ནར་ཇི་ཌྲིང་སི་ལ་སི་ཀ་ཇུ་བ་དམ། སི་པ་རའིཊ་ཁོག་འདི་པུ་ར་སི་ཊོག་ཨ་མ་ཆུ་ཡག་པོ། ཨ་ཆུ་མངར་མོ་དཔེ་ཡག་པོ། ང་ཚོ་འདི་ཁ་ལག་འདི་ལ་པུ་རི་ཞིག་རོ། ཕར་སི་པུ་རི་ཞིག་ང་ཚོ་ པུ་རི་ཚ་བོ་ཚོ་ད་ལྟ་ པུ་རི་རོ། ཨ་ནི་ང་ཚོ་ཨ་ལུ། ཨ་ལུ་དམ། ཨ་ལུ་དམ་རེད། ཁ་ལག་སིམ་པལ་རེད་ང་ཚོ་མི་འདྲ། ཁ་སྐྱོར་ལ་ཨིན་ཊར་ནེ་ཤ་ནལ་ད་ཚེ་ཚེ་པ་10་རོ། རེད་རེད། འདི་མ་ཤ་རུམ་པ་ནིར་ཐུག་པ། ཨ་འདི་སྐད་གྲགས་ཞུ། ཨ་འདི་ཐུག་པ་སྐད་གྲགས་ཞུ་རེད། ཞིམ་པོ་ཞུ་རེད། ད་འདི་ད་ནི་ཡོད་མགྱོགས་པོ་རྫོགས་སོང་ཚོ། འདི་རེད། པ་ནིར་བླུགས་ནས་ཡོད། ཅིས་དང་པ་ནིར་སོན་ལྗང་ཁུ། སི་པན་ལྗང་ཁུ། ཅིས་དང་ཁོ་རང་ནེ་པིན་པེ་པར་དང་། རེད་ད་མ་དཔེ་ཡག་པོ་བྱེད་བྱེད་མ། ཁ་ལག་སྦྱིན་བདག་རེད། ཁ་ལག་སྦྱིན་བདག་ལན་ཅིག་འདེད་ཞིག་ལ། ཅི་ཅི་དེ་ལ་ཤོག་ཡག་པོ་ཐོག་ཚེས་པ་10་ལ་ཁ་ལག་ད་དུ་མ་འཕྲོད་སོང་། ང་ཚོ་ཤེབ་ཡོད་རེད། ཁ་ལག་བཟོ་མཁན་མ་སི་ཊར་ཤེབ་དོ། མེན་མ་སི་ཊར་ཤེབ་ཨ་མ་གང་ད་ཨ་ནི་པ་རེད། ད་དུ་ཆ་བོད་ལྗོངས་སྔ་མོ་རེད་ཞུ་ཡོད་ད། ད་མང་ས་ཚ་ཚ་རེད། ཝའོ་སོན་ལྗང་ཁུ་ཞིག་ཧོꯏ། ཨ་འདི་ཕེ་མ་སི་རེད་ཐུག་པ་འདི། ཡི་ར་ཉི་སེ་ང་ཤོ། འདི་ཐུག་པ་ཞིག་པ། འདི་ཁ་ལག་འདི་འདི་ལ་ཟེར་ཡོད་ད། ཁ་འདི་ཨ་མ་འདི། ཇ་བོད་ཇ་རེད། ཇ་བཟོ་མཁན་དེ་རེད་ཡ་སི་ན་འདི། ཨ་ནུ་ཚང་གི་བུ་མོ། ཁྱེད་ལ་ཇ་མངར་མོ་ཟེར་ཡོད་ད། འདི་ཇ་བོད་ཇ། ལུང་བཏང་ལུང་གོ་ཡ། ད་ཁོ་ཚེས་པ་10་ལ་ཁ་ལག་གི་རང་འདི། ལས་ཀ་བྱེད་མཁན་རྒྱ་ཤ་དྲུག་པ་ཡོད་ཨ། ལས། སྐུ་ཞབས་ལགས་རྣམ་པ་ཚོ་ཨ་ནི་ཁོང་རྣམ་པ་ལས་བྱེད་ད་ཞལ་ལག་མཆོད་ཡོད་འདུག་ཨ་ནི་ལས། ཚང་མ་ཞལ་ལག་སྙིང་པོ་གནང་གོ། ཧ་ལོ་བཀྲ་ཤིས་བདེ་ལེགས། ས་ག་ཟླ་བ་ཟླ་བ་ལ་མི་མང་ཚང་མར་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་ཀེམ་ལྔ་པ་གི་གུ་རུ་ཀུ་མཆོད་རྟེན་ལ་ད་ང་ཚོ་ཞལ་ལག་འདྲ་བོ་ཅིག་ཡར་མར་གྲ་སྒྲིག་བསྡད་ཡོད། དེ་ལ་བ་སྒྲིག་བཞག་ཡོད། ཚེས་པ་ད་རེས་ཚེས་10་རེད་བ། ཚེས་པ་10། ནེག་སི་ཚེས་པ་15་ལ་ཞལ་ལག་བཏང་ཡ་ཅིག་ཡིན་པ། ཨ་ནི་མི་མང་ཡིན་ནའི་གང་མང་མང་ཨ་ནི་ཕེབས་རོགས་བྱེད། ཨ་ནི་གུ་རུ་ཀུ་ཁ་ལ་སྐོར་ར་རྒྱག་མཉམ་དུ་བསོད་ནམས་ཀྱི་ས་ང་ཚོ་ཞལ་ལག་ཡང་བཏང་ཡོད་རེད། ལཱསི་ཡར་ང་ཚོ་ཚེས་པ་15་གཅིག་པོ་ལ་བཏང་ཡིན་པ། ད་ད་ལོ་དེ་གྲ་རྒྱས་ལོ་ནས་ཚེས་པ་10་དང་15་ལ་བཏང་། ཨ་ནི་ཚེས་པ་8་དང་25་དང་གནམ་གང་ལ་ཇ་དང་ཇུས་གཅིག་པོ་བཏང་ཡ་བྱས། ཁ་ལག་མེད་པ་བྱས། ཚེས་པ་10་དང་15་ལ་ཁ་ལག་ཡར་མར་ཌི་ནར་བཏང་ཡ་བྱས་ཡིན་པ། དེ་ནས་ང་ཚོ་ད་དང་པོ་ང་རང་ཚོ་ད་དེ་བཟོས་ནས་ཚོགས་པ་དེ་ལོ་གཉིས་པ་འགྲོ་གི་རེད། དང་པོ་ང་ཚོ་མི་གཅིག་གཉིས་དང་པོ་ཁ་ལག་འདྲ་བོ་ཞིག་འདི་བཏང་དགོས་དྲན། ས་ག་ཟླ་བ་ཚེས་པ་15་ལ། ཨ་ནི་ང་རང་ཚོ་རོགས་པ་ཁ་ཤས་ཞུས། ཁོང་ཚོས་ང་ཡི་བྱེད་ཀྱི་ལ། ཨ་ནི་ང་ཡི་བྱེད་ཀྱི་ལ། ང་ཡི་བྱེད་ཀྱི་ལ། ང་ཚོ་མི་11་ཆགས་སོང་། ད་མི་ཟླ་11་ད་ང་ཚོ་གུ་རུབ་འདྲ་བོ་ཆགས་སོང་། ཨ་ནི་ང་ཚོ་དངུལ་འདྲ་བོ་བསྡུས་ཡར་མར་དེ་ཌི་ཝའིཌ་བྱེད་དགོས་ར། འདི་ལ་ང་ཚོ་གུ་རུབ་ནང་ལ་ཕྱི་རྒྱལ་ནས་མི་གཉིས་ཡོད་རེད། ཨ་ནི་ཀེམ་གཞན་པ་ནས་མི་གཉིས་ཡོད་རེད། ང་རང་ཚོ་མན་ད་ག་རེ་རྐྱང་མ་རེད། ཀེམ་ལྔ་པ་ཕྱི་རྒྱལ་ནས་ད་སྒང་ནས་མར་རྩིས་རྒྱག་ན་མི་ལོ་རྒན་པ་ནས་ཕྱིན་ནས་ཕར་སི་ཊི་ལ་ཅོ་ཀརྨ་མཁས་གྲུབ་བརྒྱ་ཤོག་དྲུག་པ་ཡོད་རེད། འདི་ནས་ཕྱིན་ནས་ཀེམ་གསུམ་པ་ལ་བ་སེང་གེ་ཅོ་ཚུལ་ཁྲིམས་ཡོད་རེད། ཧོར་སི་ལར། འདི་མར་ཕྱིན་ནས་བརྒྱ་ཤོག་དྲུག་པ་ཅོ་འཇིགས་མེད་ལགས། དེ་ནས་ཅོ་པད་མ་ཆོས་རྒྱལ་ལགས་ཁེ་ན་ཌ། ཨ་ནི་ཁ་ལ་བ་རེད། ཅོ་ཚེ་རྡོ། ཅོ་ཚེ་རྡོ་ཡོད། བཀའ་གཞུང་ཚང་ང་ཚོ་ཀེམ་ལྔ་པ་ཨ་རི་ཟེར་བ། ཨ་ནི་དགེ་ལེགས། དགེ་ལེགས་ཡོད་རེད། ང་ཚོ་མན་ད་ག་རེ། ཨ་ནི་རྗེས་ལ་བསྟན་པའི་བྱས། ཨ་ནི་བྱམས་པ་བྱས། ཨ་ནི་སྐལ་བཟང་བྱས་བརྒྱ་ཤོག་དྲུག་པ། ཨ་ནི་བསམ་གྲུབ་བྱས་རོ། ཨ་ནི་ང་། ང་ཚོ་མི་11་ཆགས་སོང་། ཨ་ནི་ཀེམ་གཉིས་པ་ནི་མཐུ་སྟོབས་ཡོད། ཡབ་ལ་མི་འདས། ང་ཚོ་མི་11་ཆགས། ང་ཚོ་འདི་ཁ་ལག་འདྲ་བོ་ཡར་མར་བཏང་བྱས། ས་ག་ཟླ་བ་ལོ་རྟག་པར་ད་ང་ཚོ་ཨེ་འདྲ་བྱེད་ཡས་ཀྱི་འདི་ཡོད་ལ། ལོ་རྟག་པར་ད་ག་རང་བཏང་ཡ་བྱེད་ཡིན་པ། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་གང་མང་མང་ཕེབས་རོགས་བྱེད། ཞལ་ལག་ད་རེས་ཚེས་པ་10་ལ་ང་ཚོ་ཀེམ་ལྔ་པ་གི་འདི་མཆོད་རྟེན་སྐོར་ར་གུ་རུ་ཀུ་དེ་ལ་སྐོར་ར་རྒྱག་མཁན་སོ་སོ་ཡོད། མི་མང་དཔེ་མང་པོ་སླེབས་ཤག་དཔེ་དགའ་བོ་བྱུང་། ང་ཚོ་ཁ་ལག་ཡིན་འདྲ་གྲ་སྒྲིག་བྱེད་བཞག་ཡོད་རེད། ཨ་ནི་མི་ག་ཚོད་མང་ལ་ནས་མང་ང་ཟ་མཁན་ཡོད་ན་ང་ཚོ་ཡིན་ནས་དགའ་གི་འདུག་ར། ལྷག་སོང་ན་ཡང་དེ་དཀའ་ལས་རེད་བ། མི་མང་གང་མང་མང་ཡོང་རོགས་བྱེད། ད་གང་ལྟར་ཚེས་པ་10་བྱེད་རོགས། ད་ཉི་མ་ལྔ་རྗེས་ལ་ཚེས་པ་15་སླེབས་ཀྱི་རེད་བ། ཚེས་པ་15་ལ་ང་ཚོ་ཞལ་ལག་ད་ག་རང་གྲ་སྒྲིག་ཡོད། ཨ་ནི་ད་ལྟ་ཕེབས་མ་ཐུབ་ན་ཚེས་པ་10་ལ་ཕེབས་མ་ཐུབ་ན་ང་ཚོ་ཚེས་པ་15་ལ་ཕེབས་ནས་འགྲིག་གི་རེད། ང་ཚོ་སི་པེ་ཤལ་ད་ཚེས་པ་15་འདི་ལཱསི་ཊི་འདྲ་བོ་ཡིན། ཞལ་ལག་ཡག་པོ་ཅིག་བཏང་བྱས། ཁ་སང་ད་ཚེས་པ་10་ནས་15་བར་ད་འདུག་བཞག་བྱས་བྱས། ད་ང་ཚོ་གློག་གི་ཡོད་རེད་བ། གློག་ཨི་ལེག་ཊོ་ནིག་གི་དེ་འདྲའི་ཉོས་ན་གློག་བསྒར་ན་སྙིང་རྗེ་མོ་འདྲ་བོ་མཐོང་གི་རེད་དྲན། ང་ཚོ་གློག་ཡིན་དེ་བ་རམ་པུར་ནས་ཉོས་བསྒར་བྱེད་ཡིན་པ། གུ་རུ་ཀུ་ཚང་མ་ལ་སྐོར་ར་རྒྱག་གློག་བྱེད་རོགས། འདི་ང་ཚོ་མེ་འདྲེ་གསར་པ་བཞེངས་ཡོད་རེད། ཅོ་ཀརྨ་མཁས་གྲུབ་ལགས་དེ་ལས་གློག་ཅིག་འཐེན་དཔེ་སྙིང་རྗེ་མོ་འདུག་ཅོ་ཀརྨ་མཁས་གྲུབ་ཁོ་རང་འདི་རེད། བཞེངས་རྒྱུ་རེད་རོ། དཔེ་སྙིང་རྗེ་པོ་འདུག་ལ། ཕའི་གློག་འདི་ནས་མར་འཐེན་ནས་མ་གི་བར་དུ་སྙོབ། མ་གི་བར་དུ་སྙོབ་སོ། དཔེ་སྙིང་རྗེ་པོ་ཆགས་བསྡད་ཡོད་རོ། ཡོད་ཁོ་རང་། ང་ཚོ་གེ་ཊི་ལ་གློག་ཡག་པོ་བཏང་བཞག་ཡོད་དེ་ལ་འདུག་སྔོན་པོ་རེད། མེན་གེ་ཊི་དེ་ལ་ཨིན་ཌི་ཡ་ཤིན་བཏང་བཞག་ཡོད་ང་ཚོ། ལའང་སི་ད་རོ། མེན་གེ་ཊི་དེ་དཔེ་སྙིང་རྗེ་པོ་བཏང་འདུག་ཇི་རི་བི་ཌི་ལའིཊ་ལེགས་འདུག་འདི་ལ། འོ་དེ་འདྲ་རེད། ཨ་ནི་བཀྲ་ཤིས་སྒྲོལ་མ་གི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་ཤེར་སབ་སི་ཀ་རའིབ་མང་པོ། ང་ཚོའི་བི་ཌི་ཡོ་འདི་གང་མང་མང་ཤེར་བྱེད་རོགས་བྱེད། ཨོ་ཁེ། ཐུགས་རྗེ་གནང་། ཨ་ནི་ལཱསི་ཊི་དེ་ལ་ད་མཐའ་མ་དེ་ལ་ད་དང་པོ་ཁ་ལག་ཞིམ་པོ་དཔེ་ཡག་པོ་བྱུང་སོང་རེད། ཚང་མ་ཁ་ལག་པུ་ར་རྫོགས་སོང་། ཏག་ཏག་འདྲ་བོ་འདང་ཟེར་མི་འདུག་པུ་ར་རྫོགས་སོང་། ང་ཚོའི་སེམས་པ་དཔེ་དགའ་སོང་། ཁ་ལག་ལྷག་ཕྱིན་ན་ཆོ་མི་འདུག་མི་སྐོར་ར་རྒྱག་མཁན་མང་པོ་སླེབས་སོང་། ཐུགས་རྗེ་ཆེ། ད་ནི་ཁ་ལག་ཞིམ་པོ་བྱུང་དགོས་ཡ་ནི་ཚང་མ་ང་རང་ཚོ་ད་བཟོ་མཁན་ལ་ནི་མ་གཞན་རྒྱ་གར་ཡིན་རེད། ཁྱོན་དུ་སླེབས་ཡ་མ་རེད་རོ། གླ་མོ་དང་པོ་ང་ཚོ་རྒྱ་གར་ཅིག་གླ་འོ་དྲན་ནས་ང་རང་ཚོ་རྒྱ་ཤོག་གི་ཁ་ལག་རེད། སྐྱེ་དམན་རེད་ད། ང་རང་ཚོ་རྒྱ་ཤོག་ནང་ལ་ཨ་མ་རེད་འདུག་ཡོད་ར། ནང་གི་ནི་ཁོང་ཚང་མ་ལ་རེ་ཀོ་ཨེསི་བྱེད། མི་རེ་རེ་མི་ནང་རེ་ཀོ་ཨེསི་བྱེད། ནི་མ་གཞན་གླ་འོ་ཁྱེར་མ་སོང་། ཁོ་རང་ཚོས་འོ་ད་ཁོ་ཚང་བྱེད་དགོས་རེད། ཁ་ལག་བཟོ་བ་རོགས་པ་བྱེད་ཡ་ལོས་ཙང་ཁོང་ཚོས་ཡིན་དང་ཡིན་ནང་རྒྱབ་སྐྱོར་དཔེ་དཔེ་སེམས་པ་དགའ་སོང་། རོགས་པ་ལ་ནི་ད་ཁ་ལག་རྒྱ་ཤོག་སྐྱེ་དམན་གང་ནས་མ་རྩིས་རྒྱབ་ན་རོགས་པ་བྱེད་མཁན་དང་པོ་ཨ་མ་གང་འོང་བྱས། ཨ་ནི་པ་བྱས། ཨ་ནི་ཨ་སི་ན་བྱས་བ། ཨ་ནི་ཁ་ས་འདི་ཡོད་རེད། ཨ་ཚུལ་སྒྲོན་ཨ་ན་ཧོན་པོ། ཨ་ནི་བསྟན་འཛིན་དབང་མོ་གི་མནའ་མ་འདི་ཡོད་རེད། ཨ་ནི་སྒྲོལ་མ་ཨ་པ་མནའ་མ་ར་ཡོད་རེད། ཨ་ནི་དེ་བཟོད་པ་ཡིད་བསོད་ནམས་ཀྱི་སྐྱེ་དམན་ཝའིཕ་ཡོད་རེད། ཁ་ས་ཨ་ཅེ་སྐལ་བཟང་ཡོད་རེད། ང་ཚོ་རོགས་པ་འདྲ་བོ་བྱེད་ཡ་མ་བྱེད། ཁོང་ཚོ་གཏུབ་མཁན་དང་བཟོ་མཁན་དང་པུ་ར་ཁོང་ཚོས་རེད། འགན་འཁྱེར་སོང་། དཔེ་དགའ་བོ་བྱུང་སོང་། ཐུགས་རྗེ། ཐུགས་རྗེ་གནང་ལབ་ཡ་ཡིན། ཚང་མ་སྙིང་ཐག་པ་ནས་ང་རང་ཚོ་གི་ཚོགས་པ་གི་ཐོག་ནས་ར། རྒྱབ་སྐྱོར་ཚོགས་པ་སྐྱེ་དམན་རོགས་པ་བྱེད་མཁན་ཚང་མ་ལ་Thank you so much ལབ་ཡ་ཡིན། ཨ་ནི་མུ་མཐུད་ནས་next year ད་རྗེས་མ་ང་ཚོ་ལོ་རྟག་པར་བཏང་ཡ་བྱེད་པ་མུ་མཐུད་ནས་རོགས་པ་བྱེད་རེ་བ་ཡོད། རོགས་ལ། ཨོ་འདུག་ཡིན། ཐུགས་རྗེ་ཆེ་གནང་། ཁ་ལག་ཟ་མཁན་ཚང་མ་ལ། ཡ་ད་དེ་ཨ་ནི་ཆུ་ཁྲི་ལས་ལ་ཟ། ཨ་ནི་ད་ད་ལྟ་ངས་ཨ་ནི་རྣམ་པ་ཚོ་ལ་ངས་གློག་དགའ་སྐྱོ་དེ་ད་ནག་ཁུང་ཆ་ར་མཐོང་གི་འདུག་ཨ། ཡ་གློག་དེ་ཚོ་སྙིང་རྗེ་མོ་དཔེ་མཐོང་གི་འདུག་ར་རྣམ་པ་ཚོ། ཨོ་འདི་རྣམ་པ་ཚོ་ཏིས་སྟོན་གོ་བསམ་སི་ར། ཨ་དེ་ད་ལྟ་མི་ཁ་ཤས་ད་མི་ག་ལེ་ག་ལེ་སླེབས་ཡོང་གི་འདུག་ཨ་ནི་ཁ་ལག་སློང་མཁན་ཁོ་རྣམ་པ་ཁོ་རང་ཚོ་རེད་ཤག་སྦྱིན་བདག་རྣམ་པ་ཚོ་དེ་ནང་མ་དེ་དེ་ལའིན་བྱིན་ཏེ། ཨའོ། ཁ་ལག་པོ་ཟ་ལོ། ཡ་ཏིས་ཤིག་རྒྱག་བི་ཌིའོ། ཡ་ད་ཨ་ནི་ང་རང་སྐོར་ར་ཅིག་རྒྱག་ར། སྐོར་ར་རྒྱག་ད་རྒྱག་ད་ཅི་ཡ། ཨ་ཏིས་སྐོར་ར་རྒྱག་ཨ་ནི་ངེད་ཀྱི་ཏིས་རྣམ་པ་ཚོ་ཏིས་སྟོན་གོ་བསམ་ཟེར་ར། གློག་དེ་འདི་རྒྱབ་ལོགས་གློག་ག་འདྲ་སྙིང་རྗེ་མོ་ག་ཞིག་འདུག་ད། དེ་ད་དང་པོ་ང་ཚོ་གི་རྒྱལ་སྒོ་ལ་བ་གོ་མེན་གེ་ཊི་དེ་རེད། ང་ཚོ་མཆོད་རྟེན་གྱི་ཡ། དེ་གློག་དཔེ་སྙིང་རྗེ་མོ་བཏང་ཤག་ད་དེ་ནས་འདྲ་བཞིན་ནི་ར། ཨ་ནི་ཨེ་རེ་ཞིག་འགྲོ་དེ་དཔེ་སྐྱེམ་ད་ཧོ་ཡོད་རེད། ཨ་ནི་གློག་མེ་གློག་དེ་འདྲའི་རོ་ཞིག་བཏང་ཤག་དེ་ད་ནག་ཁུང་ཆ་ཚ་ས་དེ་ནག་ཁུང་ཆ་ན་ཡ་དཔེ་སྙིང་རྗེ་མོ་མཐོང་གོ་དེ་ཡ། དེ་ཚང་མ་གློག་སྙིང་རྗེ་མོ་མཐོང་གོ་དེ་དེ་ཉར་ད། ཧ་བ་ཚ་བ་ལ་ཚ་བ་ལ། ཡག་པོ་རྒྱག་ཅོ་རི་ཅོ་ཡ་སྐོར་ར་ཡག་པོ་རྒྱག་ལོ། ཝེ། པད་མ་བཟང་མོ། སྐོར་ར་ཡག་པོ་རྒྱག་ཨ་མ་ཀེ་ཚ་བ་ཞུ་འདུག་དཀོན་མཆོག་གསུམ། ཡ་ཨ་མ་གཉིས་འགྲོ་ལ་ཏིས་ཏེ་ཡ། ད་རེས་བརྙན་ཐུང་དེ་ད་ག་རང་ལ་མཚམས་བཞག་ཡིན། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དང་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་།